དེ་འདྲའི་བྱས་ང་ཉིད་གང་ཞིག་འོ་དོ་དེ་ཕ་ཤེས་འདུག་དགོས་རེད་ཨ་མ། དེ་ཁྱེད་དྲང་མོ་གསུང་འདུག་རྒྱུ་རེད་ད། འོ་རེད་འོ་རེད་འོ་རེད། ང་གཉིས་关系དྲང་མོ་ཡིན། ང་གཉིས་དགའ་པོ་ཡིན། ཉི་མ་གཉིས་ས་ན་ཁྱེད་སྔོན་རྗེས། དེ་ཁྱེད་ཁོ་དྲང་མོ་མི་ད་གསུང་དེ་མ་འགྲིག་གི་དེ་ཁྱེད་འུ་ཡ་རེད་ལ། འོ་རེད་འོ་རེད། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚོ་མི་སྙིང་མ་དེ་ཡག་ཚོ་ལས་དོ། ཨ་ཙི་རྩེད་མོ་རྩེ་ལ་དངོས་པོ་གི་ད་ཕ་ཚོ་དྲ་ཐོག་ནས་ངོ་ཤེས་པ་ཙམ་གྱི་རེད་མ་གཏོགས་གི་གཞན་པའི་གི་ཁྱི་འགྲོ་གི་འདྲ་བ་ཁྱི་ཡོད་མ་རེད། ཡིན་ན་ཡང་ང་བུ་མོ་སུ་ལ་ཐོག་ན་སུ་པི་འདྲ་ག་ན་ཐོག་ན་ག་བླ་འདྲ་རྫོགས་དགོས་རེད་ལ། ཆ་ཡེ་རྫོགས་ནི་ཁོ་རི་ཆ་ཡེ་བིན་འགྲོ་བསམ་མི་ད་ནི་རི་ཆ་ཡེ་ཡིན་བསམ་མི་ད་ནི་ཟེར་མི་འདྲ་རེད། ང་གི་ཤིན་ཏུ་རེད་དེ། ཡིན་ན་ཡང་རྫོགས་དགོས་ནི་ད། ང་གི་ཕ་ཆི་རྫོགས་དགོས་ད། མི་ནག་མོ་གི་ཐད་ནས་དགའ་དགའ་བའི་བཞག་རྒྱུ་དང་ནག་མོ་ཐམས་ཅད་སུ་དང་སུ་ཡིན་ན་ཚོ་ཤ་ལེ་དགའ་དགའ་བའི་ཡོང་གི་ཤ་བ་མ་རེད། ང་གི་གང་ལྟར་ཀྱང་ཁྱོད་ཚོ་དགུ་རུ་ཚེ་རྒྱ་ཆེ་ཟེར་ན་འདོད་ང་། དེ་སྔ་གྲྭ་བ་ལམ་ཁ་ལ་ཡིན་ན་ཨ་ཅག་ལྷ་མོ་ལ་དགའ་ཚོར་ནས་སྐད་ཆ་དེ་བཤད་མྱོང་རེད་དེ། དེ་ཁྱེད་ཚོ་དགུ་རུ་དུས་དང་རྣམ་པ་ཀུན་ཏུ་དགའ་གི་དེ་ནི་ཁྱེད་ཚོ་དགུ་ཟླ་བོ་ད་ཁྱེད་འགྱུར་ལྡོག་མེད་པ་ཅིག་དེ་འདྲ་ཅིག་དགའ་ལེ། མེད་པ་ཅིག་དེ་འདྲ་ཅིག་དགའ་ལེ་རེད་མ་གཏོགས། ཚེ་ར་ཞའོ་ཧོ་འདྲ་རེད་པའི་སྒང་ན་ཁྱེད་ཚོ་གུ་ཟླ་བོ་ཁ་རུ་འདྲ་རེད། ང་ལྷ་རོ་མཆོག་ར་ཚེ་ར་ཞའོ་ཧོ་ལ་དགའ་ཤོག་རེད་ཟེར་མི་རེད། དྲན་ཤོག་རེད་ཞེས་མི་ཐམས་ཅད་ཆེ་རེད་ཟེར་ན་མོ་ལ་བ་ལྟ་ས་ལ་བུ་མོ་མཛེས་མ་འགྲོ་བོ་ལེ་རེད། དེ་ནི་ཆ་དགོས་ཨ་ཁྱེད་མི་རྩ་ཡི་ལ་མི་ཆེ་རྒྱག་མ་མྱོང་རེད་ལེ་ལ། དེ་ད་འགྲོ་བའི་དུས་ཐ་ན་ལ་པའི་ཟེར་དགའ་དགོས་ཟེར་མི་འགྲོ་ལེ་རེད་དེ་འདུག་ད་སྒར་རྩིས་དེ་ལ་དགའ་དགའ་བའི་ཡོད་ཀྱི་དང་། དེ་དེའི་དྲང་མོ་མ་རེད་མི་འདུག་དགོས་ན། འོ་ལེ་མ་རེད། དེ་རེད་དེ་རེད་དེ་རེད། འགྲོ་ཕ་ཡ་དོ་གུ་སི་ཐར་ལ། འགྲོ་གི་མ་ཅང་ཡ་རེད་འགྲོ་གི་མི་ད། དེ་ནི་དུད་འགྲོ་རེད་ད། ཚེ་ར་ཞའོ་ཧོ་ཆུང་འདྲ་རེད་ཆ་རེ་ཡ་གོང་ན། དེ་སྔ་དངོས་པོ་གི་དགའ་རོགས་ཡོད་ངོ་ཁ་རུ་དྲི་ཤིང་བ་རེད་ཟེར་བ་རེད། སྐད་ཆ་རེ་དྲི་ན་ཨེ་ཆོག་དགའ་རོགས་སེ་ནོ་སེ། ཨོ། སེ་ནོ་དགའ་རོགས་ཡོད། སེ་ནོ་དགའ་རོགས་ཡོད་ཤིན་འགྲོ་ད་རེད་མ་ཚ་དགའ་རོགས་ཡོད་ལ་མི་ཟེར་གི། 谢谢关注。你好，亲你好，你好。 ཨ་ཙི། ཨ་མ་ཚ་དུས་དང་རྣམ་པ་ཀུན་ཏུ་ལན་ཤིག་བཟོ་ནི་ཁོ་དེ་ཅི་ཁོ། ཨོ་དོ་བྱ་བ་ཚ་ཚང་ནི་ཁོ་ཁ་པར་རྒྱབ་ཆུག་ཆེ་བའི་ཤུགས་ད་ལྟ་ཆེ་བའི་ཤུགས་ད་ལྟ་ཆེ་བའི་ཤུགས་ཟེར་མི་འདྲ་བཟོ་འདུག་མི་ཕ་ཚོ་ཁ་པར་རྒྱབ་འདུག་དགོས་ཐོག་ཨོ་ཡོ། ལ། དེང་སང་ད་ཁ་ཞེ་གཉིས་མེད་ད་བུ་དེ་གི་མཉམ་དུ་ལ་རེད་དེ་ནི་ད། དགའ་ནི་ཀ་བ་ཁྲ་ལ་མཉམ་ཡོད་སྡུག་ནི་ཕུག་རོན་ནག་ལ་མཉམ་ཡོད་བསམ་མི་གི་བསམ་བློ་ཨོ་དོ་སོ་ཡོད། སུ་མེད། སུ་མེད། དེ། རྫོང་དགོང་མོ་དེ་ཚེ་ཐིག་ནང་དུ་ནི་གོ་ལི་རེ་ག་ལེ་ཕུང་དེ་ལེ་མི་དེ། སུ་མེད། མ་གི་ནང་དུ་ནི་ཀུ་རེ་ཟོ་རེ་སི་དེ་ལེ་མི་དེ། ཡ་ཚང་མ་གི་ཉི་མ་དེ་ཡ་ཚེ་ལེ་ཤོག་ང་དྲི་ཤིང་བ་རེ་ཟོ་རེ་ངེད་གཉིས་ཕ་ཚོ་དྲི་རེ་བའི་ཚོ་དྲི་གུན་ཕ་ཤི་ཕ་ང་དྲི། དེ་ངེད་གཉིས་ཤི་ཚོ་གོ་རོ་གཙོ་ཆེ་ཡ་ད་ད་ད་ཕི་ཁེ་རྒྱབ་འདུག་གོ་ན་ནི་ཆོག་འདྲ་རེ་ན་ཧྲི་ལི་འོ་ཏོག་གི་བུ་མོ་ཅེ་རེད་དེ་ང་འདྲ་རེ་རེད་གོ་ན་ཧྲི་ལི་འོ་ཏོག་གི་ཁྱིམ་མི་ནེམ་བཟོ་ལ། དེ་ནི་དེ་ཚ་གོ་ད་ན་ལ་ངེད་གཉིས་ཕི་ཁེ་ཚོ་ལ་ཁྱིམ་མི་རྒྱབ་དྲི་ཤིང་བ་རེ་ཟོ་རེ་དྲི་རེ་བའི་མ་ནི། འདྲ་ཨ་ད། འདྲ་འགི་ཡང་ད་དྲི། དྲི་ཤིང་བ་དྲི་འོང་དུས་ད་ན་ལ་བཟོ་ཡོད་རེ་ཚང་མ་གི་ང་ལ་སྙིང་མ་དེ་ཡག་ཚེ་ལེ་ཡོད་རོ་ཅེ་ཕ་ཟུ་ཕ་གི། ཨོ་ཡ་ར་ཀོན་ཀྲུ་ཡི་ཤ་ཅར་མ་སུར་སྟོག་ར་ང་ལ་ཀོན་ཀྲུ་ཅི་ཚང་མ་དེ་གི་སྙིང་མ་དེ་ཡག་ཚེ་ལེ་རོ་ཅེ་དུ་དང་ཕ་ཟུ་ཕ་གི་ལྷ། ཆུ་རི་འདི་དག་ཕ་ཟོ་བུ་བུ་མོ་ཡོད་ཚང་མ་གི་ཉི་མ་དེ་ལ་ཡོད་དོ་ཁར་རྒྱ་རོ་ཅེ་དུ་བཀའ་དྲིན། ཁྱོད་ཅི་ཟེར་དགོས་ད་བོན་སུན་འགྲོ་རྒྱུ་མེད་འདྲ་མི་འདྲ་གྲོང་སེ་ཁི་ཚོ་རེད། ད་ཁྱོད་ཁྱོད་བཟོ་གོ་རོ་ཧྥོན་སི་བཟོ་རྒྱུ་དེ་འགྲོ་རྒྱུ་དེ་དོ་བདེ་མོ་མ་དེ་ཧྥོན་སི་ལ་ལ་ལ་རྒྱུ་དང་མ་ཚིག་པ་གི་ཁྱོད་བཟོ་གོ་ད་བ་ཧོང་ཚ་རྒྱུ་དེ་ལ་ཁོ་ལྷ་བོར་གྱི་ཚ་རྒྱུ་སི་ཟེ་ལ་ཡོད་མ་རེད་ངི་ནེམ་བཟོ་ལ། ལས་ཀ་ཆེ་ན་ལས་སླ་པོ་བཟོ་ནོ་ཡོད་མ་རེད། ཚོང་རེ་རྒྱག་དགོས་ཧོ་གི་ན་ལམ་སང་ལམ་སང་ཚོང་པ་ལོག་པ་ཅིག་ཆགས་དགོས་ནོ་སུ་ཅིག་ཆགས་ཐུབ་མ་རེད། བཙལ་ནས་དོན་དག་ཏུ་ཐོག་དེ་དག་ནི་ཉམས་མྱོང་དེ་ལབ་དགོས་རེད། གཉིས་ནས་བའི་སྒོ་ནས་ཁྱེད་ཚོ་དགོས་རོ་དཀའ་ལས་དེ་རྒྱལ་བ་དགོས་རེད། གསུམ་ནས་བའི་སྒོ་ནས་ཁྱེད་ཚོ་དགོས་རོ་ད། བསམ་མནོ་དེ་འདོན་འོང་ནས་ཀྱི་སྐབས་སུ་དེ་ན་ལ་ད་ཁོ་བསམ་མནོ་དེ་ལ་ད་ཡག་ཡག་བཙོག་བཙོག་ཟེར་ལ་འདྲ་མང་པོ་འདོན་རྒྱུ་ཡོད་ལེ་རེད། དེ་ཏག་ཏག་གི་ཁ་དེ་ན་ལ་བསམ་མནོ་དེ་འདོན་ཐུབ་རྒྱུ་དང་དེ་ཚང་ལས་ཀ་དེ་ཏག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 ་ཁ་ལ་ལས་ཐུབ་པ་དེ་འདྲ་ཞིག་བཟོ་དགོས་ལེ་རེད། མི་ཚེ་གི་མི་རྫོགས་མི་དེ་ཅི་བཟོ་དགོས་རུང་བསམ་རྒྱུ་ར་མང་པོ་ཅིག་འགྲུབ་རྒྱུ་ར་དཀའ་མོ་མ་འདྲ་ཅིག་དེ་འདྲ་ཅིག་གི་རྣམ་པ་ཞིག་ཡོད་རེད། ཁྱོད་མི་ཆིབས་ཟེར་ཆིབས་ཟེར་ཁྱོད་དེ་ད་སོ་མགོ་ནས་ཟིན་དེ་འདུག་ཁྱོད་ཆི་བཟོ་དགོས་རུང་ཡག་རབས་ཟེར་དགའ་ཡོད་ཀྱི་སྡུག་རབས་ཟེར་སྡུག་ཡོད་ཀྱི་ཅི་མི་ཟིན་དེ་འདུག་དེ་ལྟ་བུ་ནི་འདུག་གི་རེད། ཁྱོད་ཆིབས་ཟེར་ཆིབས་ཟེར་ཁྱོད་སྡུག་དགོས་མ་རེད། ང་གི་ལྟས་འདི་ནི་ཁྱོད་ལ་ཆི་བཟོ་དགོས་ད་ད་ལྟ་མི་སྒྲུང་བ་ཡག་པོ་འགྲོ་ཤི་ད། ངོ་ནས་མི་རྫོགས་ལ་ཧྥུན་སི་རྫོགས་རྒྱུ་འདི་ཆི་བཟོ་དགོས་རུང་མི་དེ་གི་ཚོད་ལྟ་ས་ལ་ད་འདི་ལ་ཧྥུན་སི་ཆེ་རེད་ད་མི་རེད་ད་རྫོགས་རེད་མི་འབང་གི་མི་རྫོགས་རྒྱུ་དེ་ལ་ཆི་བཟོ་དགོས་ད་རེད་འདོག་ཡིད་དང་མི་རྫོགས་རྒྱུ་དེ་ཐེབས་ཐུབ་བས་ལུགས་ཀྱི་སྐབས་སུ་དེ་ན་ལ་མི་སྒྲུང་ཡག་ལྟ་མི་མང་མྱོང་དེ་ཡིག་གི་ཐད་ཀ་ནས་དེ་ནས་གནད་འགག་མང་པོ་ཡོད་ལེ་རེད། ཡ། དེ་གང་འདྲ་རེད་ན་ད་ད་ལྟ་མི་སྒྲུང་མང་པོ་འགྲོ་གི་ད་བ་ཨམ་ད། དེ་མི་སྒྲུང་ནི་ཡག་པོ་འགྲོ་གི་ད། དེ་ནས་ཆི་བཟོ་དགོས་ད་ཁྱོད་ལ་ཕི་ཁེ་རྒྱང་ནས་དུ་རྒྱལ་རབས་ཀྱི་ནང་ནས་ཁྱོད་ལ་ཧྲི་ལི་ནི་ཁྱོད་ལ་ད་ཡག་བས། ཁྱོད་བི་ཌིའོ་འདི་དགོས་ས་མི་ད་དུ། ངོ་ནས་མི་རྫོགས་ལ་ད་ད། ད་དེང་སང་ཁྱོད་ཆི་བཟོ་དགོས་རོ། ད་ཁྱོད་ལ་ཆི་དགོས་ལེ་རེད་ཟེར་ན་ད་ཁྱོད་གི་མི་ཡག་པོ་ཅིག་ཉོ་དགོས་ལེ་རེད། ཨོ་རེད་དེ། ལོ་ཆེ་དེ། ལོ་20ཡིན་ནོ་ཅི། 20ཡིན་ནོ་ཅི་ཅ་ཡིན་ནོ། 20ཡ་བཟང་སི་རྫོགས་ཀྱང་མ་ཡ་མོ་དེ་21ཡིན་ན་21་22་25ཡིན་ན་25སེམས་ལ་རྫོགས་དགོས་ལེ་རེད། དོན་ཡོད་བ་རྫོགས་དུས་20ཡ་བཟང་རེད། 33ན་ནོ་རེད་སེམས་ལ་རྫོགས་ཀྱང་རེད་ནོ། ལོ་ཐལ། ལོ་20རེད་ཟེར་ཡ་བཟང་ཅི་རེད། རྩ་སྒྲོག་ཚན་ཁྱོད་སང་རེད་ཡོང་། ཡ་བཟང་ཅི་ལུགས་ཟེར་སྐུ་ཅི། ཚོ། ད་ཡ་བཟང་ཅི་ལུགས་ཟེར་དུས་སང་རྒྱུ་ཡོད་མ་རེད། ཁྱོད་ཟེར་དུས་100%བདེན་པ་འགྱུར་ལ་ཡ། ཡ་ད་ཙེ་འཛུལ་དུ་ལོ་ཐལ། ལོ་20ཡི་ར་24། རྩ་བཞི་རྫོགས་ལ། ཁོའི་དབང་དུ། ད་ཅི་ཁྲག་བུ་དོ་རེད། ད་ཅི་དེ་ལ་ཕལ་ཆེར་བདེན་པ་འདྲ་ཟེར་དགོས། ཚ་ཐོག་གི་ཆུ་རྫོགས་གི་ད་ལོ་ཆེན་པོ་མ་ལ་ཆུང་ཆུང་མ་འདྲ་རྫོགས་འདུག་རེད་ལ། ཆུང་ཆུང་མ་ལ་ཆེན་པོ་མ་འདྲ་རྫོགས་འདུག་རེད་ལ། ཕལ་ཆེར་མོ་བདེན་པ་འདྲ་ཟེར་དགོས་ཟེར་མི་འདྲ་རེད། བདེན་པ་ཟེར་དགོས་ཟེར་མི་ཚང་མ་དེ་གི་ཐེ་མི་ཁེར་མ་ཡག་སུ་རྒྱབ་དོ། ལོ་24བས་དུ་བྱ་ཚད་རྒྱག་ཆོག་ཆོག་ཤ་ད། དེ་སྔ་བཟའ་ཚང་ག་སྲིད་མིན་ཆོག་བཟའ་ཚང་ཉོ་རུ་ལེན་རེད། ང་ཀུན། དེ་ཁྱོད་མི་ཉན་ཅི་ལས་ད། ང་ལ་ང་ལ། ཧ་ཧ་འཇིག་ཙང་སི་ད། སེམས་མེད་ཨ་ཙོ། དཔོན་འགྲོ་དེ་ལས་བྱ། ཨོའི་དཔོན། 100 gram关注走一下。 ད་ག་རེ་ལས་ཡོད་པས། ད་ལྟ་ག་ནང་ནས་པས། 关注 关注。 ཨོ་ཡ་པས་རེད་རེད་ཡ་པས། ཨོ་ཡ་ཨོ་ཡ། 关注 མེད་དུ་སོང་ང་རང་ཁ་ལ 关注 བྱེད་རྒྱུ་རེད་关注。 དེ་ནས་དེ་འདྲ་རེད་པས་ཡ། པས་ཡ་མི་ཤེས་མ་ཡོང་། པས་ཡ། དེ་ངས་དེ་པས་ཡ་རེད་ཟེར་ལ་ད་ལྟ་པས་ཡ་རེད་ཟེར་ཟེར་ཡ་ཁྱོད་ཀྱི་མ་མ་མ་ཟེར་ད་རེད། ད་ལྟ་ཁྱོད་སྐད་ཆ་བདེན་པ་ཞིག་དེ་ད་དེ་ལ་སྐད་ཆ་བདེན་པ་ཞིག་དེ་ད་ད་ལྟ་ཁྱོད་ཀྱི་སེམས་ཀྱི་ནང་ནས་རྫོགས་དགོས་ན་ཆི་རྫོགས་དགོས་རོ། ཁ་ཀི་ར་ཆི་ད་ལྟ་བྲི་ཡ་ཆི་མི་ཟེར་མི་འདྲ་རེད། རྫོགས་འདུག་རེད་ལ་ཡ། ཟླ་ཚིག་གི་སེམས་ན་རྫོགས་འདུག་རེད་ལ་མི་རེད། ཨ་རེད། ཁྱོད་ཀྱི་སེམས་ནང་ནས་ད་སྤྱིར་བཏང་གི་ཆི་རྫོགས་གི་ད་མི་ས་དེ་ས་མཐོ་རེད་རེད། དེ་ནི་ད་མཉམ་དུ་ཁར་འདུག་རྒྱུ་དང་གཉིས་པའི་ཆི་རྫོགས་གི་ད་ལག་ཆས་ལེན་རྒྱུ་དང་ད་དེ་ཡིན་འདྲ་ལ་སོགས་པ་བཟོ་བསམ་ནས་གི་བསམ་བློ་ཡོད། དེ་ལ་ད་སེ་ཤི་མ་ཡ་ཕ་ཅི། དེ་ཡང་འདྲ་ཡིན་ན་དེ་བྱེད་འགྲོ་ཡོད། དེ་དགོས་དེ་ཅི་ཕན། དེ་ནམ་རྒྱུན་ཁྱོད་ཀྱི་ཁ་གི་སྐད་ཆ་བཤད་དུས་ད་ད་ལྟ་མ་ལ་བྲེལ་ཡ་མིན་ཟེར་མི་འདྲ་ཚོ་བཤད་ལ་ཡིན་ཚོ་ཨ་ཁྱོད་ད་སོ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 ་རེད། དེ་ནི་ད་ལྷ་ཐུག་ལི་རེད། དེ་ནི་ཕ་ད་ད་འགྲོ་བི་ཡོད་ཟེར་མི་འདྲ་ཚོ་ནི་སྐད་ཆ་བཤད་ལ་ནས་མི་ཚོ་ལ། ད་སེམས་ནང་ཡོན་པ་མ་འདྲེན་ན་ད་ཤུགས་ཤུགས་རེད་བསམ་གི་འདྲ་སེམས་འདྲ་དེ་ཡོན་ས་མང་གི་བསམ་ལས་ན་ད་ཅི་བྲེལ་ཡ་མེད་འདྲ་སེམས་འདྲ་སེམས་དེ་རེད། མ་ཟེར། དེ། དེ་ཁྱོ་སྤྱིར་བཏང་གི་མི་ཉོ་དུས་ཁྱེད་ཚོ་གི་ད་མི་ལ་ད་མི་མང་པོ་ལ་ཁྱེད་ཚོ་གི་ད་བསམ་བློ་མང་པོ་ཡོད་རེད། དེ་ཚ་ཚོ་གི་བསམ་ན་ད་རྒྱ་དྲང་མོ་ཡོད་གསུང་དོ་རེད་གི་མི་ཅིག་ཉོ་དྲན་ཤོག་རེད། ཚ་ཚོ་གི་དྲན་ནི་མི་སྐྱ་དྲང་མོ་ཅིག་ཉོ་དྲན་ཤོག་རེད། ཚ་ཚོ་གི་དྲན་ནི་ལོ་ཆུང་དྲང་མོ་ཉོ་དྲན་ཤོག་རེད་ལེ། རེད། ཚ་ཚོ་གི་དྲན་ནི་ཡ་རབས་ཀུན་སྤྱོད་ཡག་པོ་སྐྱེ་ཡོད་ཏོ་རེད་ཉོ་དྲན་ཤོག་རེད། དེ་ཁྱོ་ག་འདྲ་དེའི་ནང་ནས་གཙོ་ཆེ་བ་ག་རེ་ཡ། ང་ན་ཡིན་ན་ཅི་ཟེར་དགོས། རྒྱུ་ཆེ་ཡ། རྒྱུ་ཆེ་ཡ་ཡིན་ན་དགའ་ཆེ་བ་ཟེར་ཅི་མེད་ལ། རྒྱུ་ལ་བལྟ་བ་ཅི་ཡོད། ལ་མི་ད་དེ་དེའི་ནང་ནས་གཙོ་ཆེ་ཡ་ག་རེ་ཁྱོད། གཙོ་ཆེ་ཡ་ད་ཉོ་འདོད་ཚ་དེ་ཁ་སྒྲིག་ཤིང་པོ་མ་འདྲ་ད། ཅི་ཟེར་དགོས། འདི་འདྲ་ཟེར་དགོས། ད་མ་ཙ་ཟེར་ཤི་མ་དེ་ཅི་འདྲ་ཟེར་གི་ཟེར་ང་སོང་། ཡ་རབས་ཀུན་སྤྱོད་དེ་ལ་གཙོ་ཆེ་ལ་ཨེ་ཚོ། དཔལ་འབྱོར་ཆེན་པོ་ཅན་དེ་ལ་གཙོ་ཆེ་ལ་ཨེ་ཚོ། གཟུགས་ཀྱི་ཡ་དྲང་མོ་ཅན་དེ་ལ་གཙོ་ཆེ་ལ་ཨེ་ཚོ། ལོ་ཆུང་ཆུང་དྲང་མོ་དེ་ལ་གཙོ་ཆེ་ལ་ཡ། ལོ་ཆུང་ཆུང་ལ་གཙོ་ཅི་ཆེ་མེད། རྒྱུ་དཔལ་འབྱོར་ལ་གཙོ་ཅི་ཆེ་མི་ཤེས་དེ། མི་ཨོ་ད་ཡ་ར་ན་ཡོད་ཤི་ན་དེ་དགའ་ཆེ་བསམ་གི་དེ། ངས་ཀྱི་དེ་ད་ཆོག་ས་ནང་དང་ཡ་ལ། ང་བཏང་གི་འདུག་ད་ཁྱོད་ངོ་མ་པ་བཏང་གི་འདུག་ལས་གང་ལྟར་ཀྱང་ང་མ་པ་བཏང་གི་ཡ་དུམ་པ་ལ་སྐད་ཆ་དྲང་བཤད་ནི་མང་ཅིག་དྲང་བཤད་འོང་ཅི་ཟེར་ད་འདི། དེ་སྤྲང་པོ་རེད་གང་ལྟར་རེད་ཟེར་ཉེ་ཅི་ན་ན་སང་ཉིན་ཙང་ལས་ཟེར། རྒྱུ་ལ་ལྟ་བ་ཧྲ་བོ་ཆེ། གཙོ་ཆེ་ལས་དབང་དང་བརྩེ་དུང་། མི་ཤེས་ཅི་དེ་སྤྲང་པོ་རེད་གང་ལྟར་ཅི་ཡོད་ཟེར་ཚོ་དེ་མི་འགྲོ་དེ་མི་ཟེར་ཚོ་ཡོད་འགྲོ་དེ་མི་ཅི། རྒྱ་བཟོ་ཡང་འགྲོ་ལྟོ་ལས་ཤི་རྒྱུ་རེད་ཟེར་ཅི་དེ་ན་ཚར་དེ་རེད་ཚར་དེ་ད་དེའི་དགའ་སྐྱོ། ཡ་ཡ་ཡ། ད་ཁྱེད་ཀྱིས་ཅི་ཟེར་དགོས་འདྲ་མི་འདྲ་དེ་གིས་ཅི་ཟེར་ནོ་བཤད་དྲན་འགྲོ་ན་དེ་ཤོད་ལ། ཅི་ཟེར་དགོས་ང་ཡིན་ན་ཡག་ཁྱེད་ཀྱིས་ཡག་མོ་བཤད་ཚེ་ཡག་དགའ་དགོས་ཀྱི་སྡུག་མོ་བཤད་ཚེ་མི་སྡུག་དགོས་ཀྱི་གནས་ཀྱི་མེད། ཅི་ཟེར་རོ་ད། རང་སེམས་ནང་དྲན་ཚར་ཚེ་རང་བཤད་དགོས་ན་སེམས་ནང་ཁོག་པ་སྟོང་པ་རེ་རེད་ཁོ་ན་གི་ན་རེ་ཕན་ཚུན་དེ་བཤད་དགོས་ལེ་ད། དེ་ནི་ད་ཁྱོད་དུད་འགྲོ་བས་ན་ད་ང་ཁྱོད་ཚོ་གུ་རུ་ད་རེད། ད་མི་ཐོ་རེ་ཅི་ཟེར་དགོས། མེ་ཁེ་འོང་ཟེར་ཚོ་རེ། ཚོ་རེ་ཟེར་དུས་སྤྲང་པོ་རེ་ཁ་འདར་ར་ཅི་ཉེ་ཤི་ན་ད་དེ་ཡ་ཅི་དགོས་ལ་མ་འདྲ་ཟེར། ད་མི་ཤེས་ཅི་ཟེར་ལ་ཉན་ཤི་མ་འགྲོ། ཨང་ཀི་ཕེ་ལ་ཡོད་སོ་ཀྲོ་ཆེ་ཟེ། ཀྲོ་ཨ་འོ་རེད་གི། ད་ཁོག་པ་སྟོང་པ་ར་ཅི་རེད་མ་ད། ད་ཁྱོད་ཡང་མོ་ཅི་དྲན་ན་གོ་ལས་རྒྱུ་འདྲི་ག་ལ་གོ་ཡིན་ན་ད་ལ་ཙམ་དེ་ཤ་རེད། སོང་དེ་ཟིག་དེ་རང་ཅུང་འགྲོ་བཅུག་ཡོད་མ་ད་ག་ལ་ད་ལ་ག་ལ་གོ་ཡིན་ན་ད་ལ་རེད་ལས་རྒྱུ་འདྲི་ཅིག། ཅི་འདུག་ལ་རེ་ལ་བསམ་ཚོ། ཨོ་ཆེ། ཤེས་ཤེས་ཀོན་ཀྲུ་རྒྱར་མ་ལ་ཉིན་ད་ང་ཆི་ང་ནི། ཨོ་ཚོ་ཆེ། ཀོན་ཀྲུ་རྒྱ་རུ་ཅི་འདུག་ཚེ་རིང་གི་ཀན་ཏི་ཁར་ཀོན་ཀྲུ་རྒྱ་རུ་ཅི་འདུག་ཀོན་ཀྲུ་ཀོན་ཀྲུ། དེ་འདི་ཀོན་ཀྲུ་རྒྱར་མ། ཀོན་ཀྲུ་མེ་ཚ་ང་ལ་ཀོན་ཀྲུ་རྒྱ་རུ་ཅི་འདུག་ཚེ་རིང་གི་ཀོན་ཀྲུ་མེ་ཚ། ཉིན་ད་ཅི་ཀོན་ཀྲུ་རྒྱ་རུ་ཅི་འདུག་ཉིན་ད་ཅི། ད་ཁྱོད་ལ་ཀོན་ཀྲུ་རྒྱ་མི་ཡང་མང་པོ་གདའ། སྤྱི་བཏང་གི་ཁྱོད་ཀྱི་ཐེ་གཏོགས་ཀྱི་ནང་ལ་ཡང་མང་པོ་འདྲ་བཏང་མི་གདའ། དེ་ནས་དུད་འགྲོ་ཡན་ཆད་ཁོ་ཐ་ན་ལ་ཁྱོད་ད། ཤང་ཡོད་དྲན། དུད་འགྲོ་ཡན་ཆད་ཁོ་ཐ་ན་ལ་ད་ཁྱོད། ཆུ་དགོས་ལ་ཟེར་ནས་ཁ་ཡོང་ཡོང་ཁོ་ལྷོག་ལྷོག་བས་རྒྱ་ཡིན་ན་ད་མི་ཡག་པོ་ཅིག་100%གི་ཁྱོད་ཀྱི་སྙན་ལ་རེད། དེ་མི་ཡག་པོ་ཅིག་སྙིང་ན་གང་ལྟར་ཀྱང་ཁྱོད་འཛམ་བུ་གླིང་གི་རྒྱུར་དེ་དགའ་རེད། གང་ལྟར་ཀྱང་ཁྱོད་ཚོ་གོ་རོ། དེ་དགའ་ཚེ་དེ་ཁྱོད་ཆོ་ཡོད་མ་རེད། དེ་ང་གི་ཆེ་སྐྱེ་དགོས་ཁྱོད་གི་ཧ་གོ་རྒྱུ་རེད། དེ་ནས་ང་ཡག་པོ་འགྲོ་ལའང་། སོ་མ་ཀོན་ཀྲུ་དེན་གྱི་ལ་སྦྱར་མ་ཀོན་ཀྲུ་ཡི་ཤ་ཤི་ཤི་ད་རྒྱ་ཕན་ཤིང་། ད་ང་རོགས་པ་ཐམས་ཅད་ཀྱི་ཁ་ཤས་རེར་བཙན་འཕྲོག་རྫོགས་ཁྲ་བཙན་འཕྲོག་དགོས་རེད་ད། ཡུལ་ལ་ཡག་རྫོགས་ད། མ་རོགས་ཤིག་ད་ད་ན་བཙན་འཕྲོག་ཟིན། སོ། ཅི་ཟེར་འགྲོ་གོང་རེད། དེ་ཁྱོད་ཤ་པོ་བྱེད་འགྲོ་ལེ་འདོ་ཤ་པོ་ཡིན་ན་དེ། དེ་དེ་ཤ་པོ་བས་མང་གི་འདུག་དེ་དེ་བ་གོ་ཧྲ་ཟིག་རྒྱག་དགོས་ཡ་མོ། དོ་ལ་སྤྱི་བཏང་གི་སེམས་ནང་ལ་གཡོ་ཤུགས་འདྲ་དེ་སྤྲང་མོ་མི་ཁྱིམ་ཡིད་ཁྲ་སྤྱི་བཏང་གི་ཁྱོད་གི་བསམ་ཚུལ་འདྲ་དེ་རྒྱ་ཆེན་པོ་སྤྲང་མོ་རེད་ཁྱི་དྲིན་མ་དྲག་སྐྱེ་ཡ་སྤྲང་མོ་རེད་ཁྱི་དྲིན་མ་དྲག་ལོ་ཆུང་ཆུང་དེ་ཁྱི་མི་དགའ་འདྲ་རེད་དེ་འདྲ་དྲིན་དྲག་ལས་མི་དྲག་ཁྱོད། ང་ཡག་མོ་འགྲོ་ལ། སོང་ཀོན་ཀྲུ་རྒྱལ་རུ་ཅི་འདུག་ཚེ་རིང་གི་ཁ་ལ་ཀོན་ཀྲུ་རྒྱལ་རུ་ཅི་འདུག་ཀོན་ཀྲུ་ཚང་མ་དེ་ཀོན་ཀྲུ་ཤི་ཤི་ད་རྒྱག་མཁན་ཞིག་ཡིན། ཚང་མ། དེ་ནི་དེ་ཡིན་ཚ་པོ་དང་། ཤི་ཤི། ཤོར་དུ་འགྲོ་སྤྲང་ཚེ་ད་སི་པ་ཁི་ཟ་འགྲོ་ན། ཚེ་པ་ཚེ་ཁི་ཟ་འགྲོ་ཙི། ཚེ་པ་ཁ་ཚེ་ཚེ་ད་ནོ། ཚེ་པ་སྤྲང་ཡོད་སྤྲང་། ཨ་ན་ཚེ་པ་ཤི་ད་ད། ཉི་མ་གྲོངས་གྲོས་ག་རང་ཨ། ཨ་ན་ད་ཚེ་པ་གི་ཤི་ས་དེ་སང་ས་ད་ད། ཚང་མ་ང་དེ་འཛའ་དེ་དོ་ཀོན་ཀྲུ་ཀྱི་རྒྱུ་རུ་ཚེ་རིང་གི། ཀོན་ཀྲུ་དེ་འཛའ་མ་ལ་ཤེས། བཀའ་དྲིན་ཆེ་བཀའ་དྲིན་ཆེ། ཚང་མས་ཉི་མ་དེ་ཡག་ཚེ་ལ་དེ་ཚེ་དུ་དོ་ཁོ་མེ་ཏོག་གི་ཚེ་ར་ཤོང་ཧོ་གི་ཆུ་ཚོད་གི་ཟླ་བ་ཞིང་ཐམས་ཅད་དུ་ང་ལ་དོ་ཁོ་རེ་རྒྱུ་རུ་ཅི་དོ། དེ་ནས་ད་ཚེ་ར་ཤོག་ཧོ་ཕ་གིའི་མང་ཆེ་ས་དེ་ད་ཧྥན་སི་ཐམས་ཅད་མང་ཆེ་ས་དེ་ད་མི་འདྲ་ད་ཅུང་ཡིན་གྱི་རེད་ཕོ་གསར་འདྲ། དེ་ཕོ་གསར་ཐམས་ཅད་ཀྱི་ང་ལ་དོ་ཁོ་དེ་ཚེ་དེ་ཚེ་བཟོ་རོགས་བྱེད་དུ་མ་ཡོང་གི། ས་མང་པོ་ཡོད་ས་པོ་ལ་མོ་ས་མང་པོ་རང་གི་འོང་དེ་རེད། བུ་མོ་ཕ་ཆེ་ཕྱོགས་ལ་མང་ཆེ་ས་དེ་སྐྲག་མོ་ཡོད་ཀྱི་མ་རེད། དེ་ཚེ་དེ་ཚེ་ཡོང་ན་ཅི་ཤེས་མི་ཚེ། མ་ང་ཡི་ཁོ་ཡི་སེམས་ང་གི་གྲུ་པོ་ནང་ལྷོ་འགའ་ཤ་ས། ཡང་འཛིན་མ་ང་ཡང་ཁོ་ཡང་ཡིན་ན་འདྲ་ཕོ་གསར་ང་ཡང་ཁོ་ཡང་ཡིན་ན་ང་ལ་དོ་ཁོ་རེ་བཟོ་རེ་རྒྱལ་པོ་ཅི་དུ་ཤེས་མ་རྣམ་པ། དེ་ནས་ང་ད་ལྟ་ཆུ་ཚོད་9་ཟླ་བ་འདི་ན་ལ་ལས་ཀ་འདྲ་བྱེད་སྐྲག་མོ་མོ་མེད་དེ་དེ་གི་དོ་ན་ལ་ང་ད་ལྟ་ཐེ་པེ་ཕ་ད་ལ་ཀོན་ཀྲུ་རྒྱོ་དོ་ཅི་ཟེར་གོ་ཕ་ད་ལ་ཅ་ལག་ཡང་འགྲོ་བཙོང་རྒྱུ་རེད། ཚེ་རིང་གི་ཅ་ལག་ཁོང་བདེ་མོ་མ་ཡང་ལོང་མ། ད་ཅ་ལག་ཆོག་ལ་རེད་ཟེར་ན་ང་ལ་ཆུ་ཚོད་9་ཟླ་བ་ད་གོ་ཕ་རྒྱ་ཡི་ཆུ་ཚོད་9་གོ་ད་འདྲ་བཙོང་རྒྱུ་ཡོད་ལ་རེད། དེ་ཚང་གི་པི་ཤང་ཡོད་ལ་རེད། དེ་ཚང་གི་དོན་དག་ལག་པོ་ཁྲི་གཅིག་གི་ཆུ་ཚོད་9་ཟླ་བ་ཁྲི་ཐབ་བདེ་མོ་མ་ཁུ་ཐབ་བདེ་མོ་ད་འདྲ་ཐམས་ཅད་འོ་ང་གི་དྲ་རྒྱབ་ད་ན་བཞག་ཡོད་ལ་རེད། ཚེ་རིང་གི། དེ་ནས་ཁྱེད་རྣམ་པ་ཐམས་ཅད་དེ་ནས་ཚོ་ཤོག་དུ་ནི་ང་གི་དྲ་རྒྱབ་དེ་ནས་རྩེ་ལྷོག་ཡག་པོ་འདྲ་ལྟ་ས་ནི་ད་ནི་དེ་འདྲ་རེད། བཀའ་འགྲོ་རེ་ཚོ་རྒྱབ་དུ་དེ་ནས་འོ་ངའི་གི་ཐམས་ཅད་ཆུ་ཚོད་9་རོ་ང་དུས་དང་རྣམ་པ་ཀུན་ཏུ་གོ་ཚང་མས་བཟུང་དུ་མི་གོ་མི་ཤེས་རེད། དེ་དེ་ཡིན་ས་གོ་དེ་ན་ལ་ངའི་གི་ཕ་ཕི་ཚུ་ཕི་ཟེར་མི་འདྲ་རེ་བིན་དོ་ནི་འདི་ཆོག་ལ་རེད། པ་ད་རྣམ་པ་ཧ་གོ་རེད། དེ་རེད་དེ་རེད། ཨོ་སི་གྲི་བོ་གཉིས། ཨོ་སི་གཉིས། ཨོ་སི། བཀའ་དྲིན་ཆེ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་དེ་དེ་འཛའ་ཐེ་རེ་ཐོ་རེ་རེ་རྒྱབ་རོགས་གྱིས། ཤེས་ཤེས་གཡོ་སང་ཆེ་ལོ་དེ་བཀའ་འགྲོ་ཨ། བ་ཡ་རྩྭ་ཐང་འབྲོག་མོ་རྡོ་ལ་རེ་སང་ཧྲི་ལུག་གི་ད་ཅི་རེད། ང་ལ་དོ་ཁུར་རྒྱབ་ད་འགྲོ་རྒྱབ་ད་རྒྱབ་ད། བཀའ་དྲིན་ཆེ་བཀའ་དྲིན་ཆེ་ཨ། ཚང་མ་དེ་གི་ང་ལ་སྙིང་མ་དེ་ཡག་ཚེ་ལས་སྙིང་མ་དེ་ཡག་ཚེ་ལས་ཡོད་རོགས་བྱེད་དོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཚང་མ་མ་ཡིན་པའང་ཕ་ས་ཚང་མ་དེ་འཛའ་གི་བཀའ་དྲིན་ཆེ། ཚེ་རིང་གི་ཞོ་ཞིག་སོང་གི་བཀའ་དྲིན་ཆེ། བཀའ་དྲིན་ཆེ་དུ་ཐུགས་རྗེ་ཆེ་ཚང་མ། དེ་ཚེ་རེ་ཞོ་ཅོ་ང་ས་ཡོང་མནའ་མ་བཙན་རྒྱལ་བས་ཁྱོད་ངེད་གཉིས་ཟེར་མི་འདྲ་རེད་འདུག་ན་ཤི་ས་མི་འདུག་ལོ་ངེད་གཉིས་ལོ་ཚད་ཆོག་ཆེ་རེད་དེ་ཅི་འདུག་ཁྱོད་ལོ་དུ་རེད། ང་ལོ་23། ད་སྲིད་ཀྱི་མནའ་ལང་འགྲོ་ལེ་རེད། ད་འདི་མནའ་ལང་མ་ཙམ་མ་སྲིད་སྤྲང་ཤེས་འདི་ན་ཤི་ལ། ཨོ་ཡ་ཨོ་ཡ་ཨོ་ཡ། མནའ་ལང་འགྲོ་ས་མང་གི་རྫོགས་ལེ། ད་ལོ་23་དེ་ཅི་ཚད་ཀྱི་མ་དེ། ངོ་མ་རེད། ང་ལོ་23་རེད་དེ། ང་ལོ་ཚད་ཆུང་ཁྱོད་དོ་ཁྱོད་ཨ་དོ། ཁྱོད་དོ་ཡ། ད་ལས་མི་ཤེས་མི་སྲུང་ཁྱོད་ནི་ཁྱོད་ཨ་ཤོག་མ། མ་མ་དེ་མ། དེ་སྔ་ཁྱེད་ཚོ་གུ་རུ་ནག་མོ་ཁ་རྩེ་ལས་འདྲ་དང་ནག་མོ་གི་རང་ལ་གཉེར་ལས་འདྲ་དང་དེ་ཡིན་འདྲ་ཁྱེད་མ་མྱོང་། སོང་ཅི་སོ་སི་རེད་སི། ད་དེ་ནས་ད་ཅི་ཟེར་བ་འདི་ཡ་ཁྱེད་ཤེས་ཟིན་མི་སྲིད། སོང་སོང་མི་འདི་ཉན། དེ་ཚོ་ཚོགས་སམ་ཚ་ཚོགས་འདྲ་རུ་རྫོང་དུ་ཁྱེད་རེད་ཟིན། ད་ང་ད་ལྟ་ཟོག་རིང་པོ་ཤ་རྒྱག་པ་ཟེར་མི་འདྲ་རོ་རེད། དེ་དེ་རེད་ཚར་དུས་ཁྱེད་ཚོ་གི་ད་མི་ཐམས་ཅད་གི་ལོ་ཆེན་པོ་འདྲ་ཆགས་བིན་འདུག་རེད། དེ་ཁྱོད་ངེད་གཉིས་འགྲོ་ཕ་ཚོ་ལྟ་དགོས་ན་ཕ་ཆེ་ཚོ་མི་དེ་གི་ལྟ་ས་འདྲ་རེད་ན་ང་ལོ་ཆེ་ས་དེ་སན་འོ་ལེ་རེད། མིའི་ལོ་སུ་ཆེ་ས་འགའ་སྦྱར་བ་ཆེ་གི་ཁོ་ཆེ་ས་སེམས་ཚོ་ཨང་གི་དང་པོ་རྒྱུ་ང་ཆེ་ས་སེམས་ཨང་གི་གཉིས་པ་རྒྱུ། ཕ་ཆེ་ངེད་གཉིས་ལོ་སོ་ཕ་ཆེ་འདྲ་ས་ཡིན་སྐོ། ཁོ་ན་འདྲ་ད་འདྲ་འདྲ་གི་རེད། ཕ་ཆེ་ཤ་རྒྱུ་ཤི་རྒྱུ་རེད་ལ་ཏོ། ང་ཤ་དགོང་འདི་ནས་རེད་ད་ས། ཨང་གི་དང་པོ་རེད། གཉིས་པ་རེད། དང་པོ་རེད། ཚོ་རེ་ཁྱོད་ལོ་ཆེ་ས་ཚོ་རེ་ང་ཆེ་ས་སི་ད་མི་ཤེས། དེ་རྫོགས་རེད་དེ་ད་སྤྱི་བཏང་གི་ཆུ་ཚོད་གི་ད་སྔོན་མ་ཟླ་ཚེས་གི་ལྟ་ཚོད་འདྲ་འདྲ་མ་རེད་རྫོགས་ཤིན་ཏུ་ན་ན་ཆོག་ལ། སོང་བ་དེ་འདི་关注做一下家人们关注做一下谢谢大家更新你们ག་རེ་ཚེ་རིང་གཅིག་གི་ཚོང་བ། ཨང་གི་གཉིས་པ་སི་གཉིས་པ། དང་པོ་སི་དང་པོ། ད་ང་ལོ་ཆེ་ས་སི་ག་རེ་ཁྱོད་ཆེ་ས་སི་ད། ད་ངེད་གཉིས་སུ་སུ་ཆེ་ན་འདྲ་ཅི་ཟེར་དགོས་ངེད་གཉིས་ལ་དེ་འདྲ་གྲང་བ་ཆེ་ལ་མ། དོན་དག་གྲང་མ་ཆོག་ལ་མ་ཆོག་མོ་དེ་ངེད་གཉིས་ཆུ་ཚོད་གི་རུ་ཆོག་ང་ས་མནའ་མ་འོང་རྒྱ་རྫོགས་ན་ང་སྐད་ཆ་དྲི་ཤོག་དུ་ཡ་མོ། དོན་དག་འདུག་འོ་རེད་འོ་རེད། རྒྱ་ཡོད་རྒྱ་མཚོ་རྫོགས་ཀྱི་ཐད་དུ་ད་ནང་ལ་关注རྒྱག་དུས་བཀའ་དྲིན་ཆེ་ཨ་ཀོ། ཁོང་ང་关注བྱེད་རྒྱུ་རུ་ཀྱི་དུ་ཚེ་རིང་གི་关注མེད་དུ་ཚང་མ་ང་ལ་སྙིང་གོ་སྤྱན་སྔ་ཚ་ཅིག་关注རྒྱུ་རུ་ཀྱི་དུ། ཉིན་ད་ང་ཅི་ཚ་ཅིག་གི་ཚང་མ་关注བྱེད་རྒྱུ་རུ་ཀྱི་དུ་关注关注། ཅི་རྒྱ་ནི། ང་ལོ་ཆེ་དེ་འཛིན་ན་ཅི་ཅི་མི་འདུག་ཡ་ལོ་ཆུང་། ད་ཆ་ལོ་ཆེ་ཆོག་དུ་འགྲོ་མ་གཏོགས་ད་ང་མནའ་མ་ང་ས་མནའ་མ་འོང་ཤེས་དུ་ཐག་ཆོད། ཁོ་རེ་ང་ལ་ཅི་ཟེར་དགོས་ང་དོན་ཡིན་ཧོ་ན་ཅང་ཟེར་སོང་ལ་དེ་ན་ཤེས་གདུང་ཁྲག་སྡུག་ཕུ། ཉི་མ་ལྟ་ཅོག་གི་ཚོ་རེ་ཅི་བྱེད་ན་སུ་ཞིག་ཁ་ནས་ཟེར་ལ་དྲ་བདག་རྒྱལ་ཅི་ཟེར་འདྲ་མི་འདྲ་ཞིག་ད་ང་དེ་ནི་ནང་མོ་ག་ས་ག་ལོག་རེད་དེ་ཡིག་རྒྱབ་འགྲོ་འདུག་ལ་ཤི་མ་རུང་། ང་ལྷ་མི་ཤེས་ཅི་ཟེར་དགོས་ད། ནང་མོ་རེད་ད་བུ་མོ་རེད་ད་མ་རྩ། བུ་མོ་རེ་འགོ་སུ་ཞིག་ཁ་དེ་དྲ་བདག་རྒྱལ་ནམ་དེ་ཡིན་ནམ། ད་ད་ ད་ད་ལོ་ཆེ་ཆུང་དུ་ཆི་ཟིག་རེད་ད་ལོ་ཆེ་ཆུང་དུ་ཆི་ཟིག་རེད་ད་དེ་ནང་མོ་དེ་ཕ་ད་དུ། ལོ་ཕ་ཅིག་ལ་གྲ་མ་ཅི་མི་ཕུ་ད་ས་ལ་ནི། ཨ་ཧྲུ་ཧྲུང་འདྲ་ཆེ་གི་གེ་ན་ཅེ་ཡོད་སк། ཨ་ཧྲུ་ཧྲུང་འདྲ་ཚོ། དེ་ཕུ་ད་ས་ལ་ཅི་འཆམ་པོ་མ་ནི་ཅི་ཟེར་གི་ར། ཧྲུ་པོ་མ་ནི། འཇོན་ད་རོ་ཁ་མ་ལ་ནི། འཇོན་ད་རོ་ཁ་མ་ལ་ནི་ཧྲུ་པོ་མ་ནི་ད་ལ། ཧྲུ་པོ་མ་ནི་ཅི་ཤི། ཨ་ཧྲུ་ཧྲུང་འདྲ་རྒན་ཧྲུ་ཧྲུང་འདྲ་ཅེ་ཡོད་སк། དེ་ཕ་རྒྱལ་ཁྱེད་ཚོ་གི་ད་ད་ང་ནང་མོ་ག་ས་ག་ལོག་རེད་དེའི་ཐང་ཆུ་རྒྱལ་འདུག་ལ་ཤི་མ་དེའི་ཇུས་གཏོགས་བས་ཅོག་མ། ད་ཅི་གི། ད་དེ་བསྟན་དོ་རྒྱལ་འདི་དགོས་ན་ན་གོང་ད་ང་སྤྱི་རོ་ཤེས་གི་ཟིན་ང་གི་རྒྱ་དེ་ན་ཉེ་ཅི་ཏོ་མ་ང་ཉི་མ་ད་ད། གང་ལྟར་ཀྱང་ང་ས་མནའ་མ་འགྲོ་མ་རེད་རྫུན་ནོ། གང་ལྟར་ཀྱང་ང་ལྷ་ཐོ་ཆུ་རོ་དོ་ཉིན་བདེ་བང་གི་ཕ་ན་ཆང་ས་རྒྱལ་འདི་ཟེར་ན་ཅི་ཅི་ཅི་ཏོ་མ་ལྷ་ཏོ་མ་ན་ཤི་ཏོ་རེ་རེ། ཏོ་རེ་ཁེ་ལ། ཡི་མི་ཏོ་ལ་ངས་ཁོ་ནག་པོ་ཁོན་འདུག་སྡེ་བ་ཁ་གཉིས་པོ་པན་ལ་ནང་བ་ཅོག་རིགས་ཤིག་ནང་བ་ཅོག་རིགས་ཤིག་འཇོག་བ་དེ་ཅི་ཏོ་མ་ཡ་ཅི་ཅི་ཏོ་མ་ཁ་རུ་སྡེ་བ་སྡེ་བ་ཅི་ཏོ་རེད། ད་ཁྱེད་ཀྱི་སྐྲ་དེ་ཁེར་མི་རྒྱ་ཤོང་ནི་ཅང་ལས་རྫུས་དེ་ཕ་རྫུས་དུ་ད་ད་རེད་ལ། སྐྲ་དེ་ཁེར་མ་ཅི་འཇོག་དུ་ད་ཅང་ལས་དགེ་ཧོ། ངས་ད་རེས་བཏང་བདེན་པ་ཡིན་ཅི་ཞིག་འདྲ་མི་འདྲ་ན་དྲང་མོ་ཟེར་ཤིག་ག་འདྲ་མི་འདྲ་ཅི་ཟེར་སོང་ན་དེ་རྫུས་ལ། ཅི་བྱས་སོང་ན་དེ་ཅི། ལས། ཏང་བདེན་པ་ཞིག་ན་ཚུལ་ཤིག་བྱེད་ཆེ་ས་འཐེན་ནས་བཙུགས་ན་ཞལ་གདོང་བྱེད་ཆེ་ཟེར། དེ་རེད་དངོས་པོ་དེ་རེད། ཨོ་ཅི་ཟེར་རོ་དགོས་ད། ཅི་ནས་ན་ཟེར་གི་ཙམ་ད་ད་ཅི་ཟེར། 你没有藏语直播吗？ 刚刚被带走了。 是不是藏语直播弄掉了呀？ 对，然后他帮我重新弄了，然后现在可以了。 已经弄好了是吧？ 对，现在好了。 哎，现在好了，那为啥讲普通话呀？ དེ་ནས་ཁྱོད་གཉིས་ཁ་བཟང་ཅི་བྱེད་ཡོད། ད་ངེད་གཉིས། ཁྱེད་གཉིས་ཀྱི་ཕྲུ་གུ་ད་རེས་ངེད་གཉིས་ལ་ཚོ་བཀྲ་ཤིས་བདེ་ལེགས་འདྲ་ཞེ་དང་ཤོད་དང་ཤིན་ཏུ་མཛོད་དང་། ད་ངེད་ཀྱི་གྲོགས་མོ་རེད། ཚེ་རིང་གི་ཚེ་རིང་རེད། དེ་ནས་ངེད་ཀྱི་གྲོགས་པོ་རེད། བྱམས་པ་རེད། དེ་ཁ་གཉིས་ལ་བཀྲ་ཤིས་བདེ་ལེགས། ང་བྱམས་པ་རྫོགས་མ་རུང་། འོ་བུ་ཅོག་བྱམས་པ་ཡ། ཁྱོད་ར་ཁྱོད་ར་ན་ཉི་རུ་ཤེས་མེད་ཡོད་ཤོག་ག་ཚོད་ལ་ག་ཚོད་ལ་ཚོང་ཤིང་རྩ་ལས་ཟེར་བ་གི། ཨ་ལ་ཁྱོད་ར་དོ་དེ་ནས་ངེད་ཀྱི་གྲོགས་མོ་གཉིས་ཀྱི་ཕ་རང་ནས་སྐད་ཆ་བཤད་དགོས་རེད། དེ་ང་ཐད་གཏོང་ལ་ཡར་ཅིག་འཐེན་རོགས་ཟེར། ད་ཁ་གཉིས་ལ་བཀྲ་ཤིས་བདེ་ལེགས་བཤད་ཡོད་ཟེར། དེ་ངས་ཁ་གཉིས་ལ་བཀྲ་ཤིས་བདེ་ལེགས་ཚེ་རིང་ལོ་བརྒྱ་ཟེར་དེ། ཨ་ལ་ཁྱོད་ད། ཁོང་དེ་འདྲ་关注做一下家人们关注几个人的支持的金。 དེ་ནས་ད་ཧ་བ་ཀུན་གྱི། 关注点 ཚང་མ་གན་ད་རེར་རྒྱབ་ཀྱི་གན་ཤེས་གན་ཤེས། དེ་ནས་ཁྱོད་གཉིས་ཅི་བྱེད་ཤོད། ད་ངེད་གཉིས་མོ་ང་གི་ད་མནའ་མ་ལེན་དགོས་ལེ་རྫོགས་ཤོག་ཨོ་དེ་ནས་ཅི་རེད་ད་ལྟ། མོ་གི་རྫོགས་ན་ཅི་རྫོགས་གི་ད་གཡུང་མཚོ་རྫོགས་ལི་ནག་མོ་ཞིག་ད་དེ་གི་མོ་ལ་སྐྲ་དེ་རྒྱག་འོང་ད་བ་ཁྱོད་ནག་མོ་འོ་ས་ད་སེམས་ལ་རྫོགས་ཤིང་ག་མོ་གི། ད་ཁ་ཁོ་ལ་འདི་ལྷ་དེ་རེད་སེམས་མ་རེད། ཁྱོད་མོ་ལ་སྐྲ་དེ་འདྲ་ཅི་རྒྱག་ལ། ངས་སྐྲ་ལ་ཅི་རྒྱག་གི་མ་ལ། རེད་ཚེ་རིང་། ཚེ་རིང་། ཨ་རུ་ཡོང་ཐོག་རེད་ད་ཚེ་རིང་། དེ་རིང་ངས་དེ་འདྲ་སྐྲ་ར་ཁྱི་རྒྱག་གི་མ་ལ་ཨེ་རེད། ཨེ་རེད་ཡོང་ཚོགས་རེད་ད། ཡོང་ཚོགས་ངས་ད་ཅི་རེད་ཟེར་ན་ཅི་ཟེར་དགོས། ཨོ་སྐྲ་ད་རྒྱ་རིགས་ཤིག་ལ་མ་ཅི་འདྲ་རེད་ཟེར་ན། ཡོང་ཚོགས་ང་གཉིས་ནི་སྐྲ་སྟོན་རྒྱག་མ་རེད་ད་ང་གཉིས་དེ་བཞིན་ནང་ལོ། ཚེ་རིང་ང་གཉིས་ཀྱི་ནང་ལོ་རྒྱ་ལ་ཟིན་ནི་ད་ཁྱེད་གཉིས་རྫོགས་ནི། ང་ཆུ་ལོག་ནི་མོ་ལོག་ལེ་རྩི་པ་ཡིན་མོ་ལོག་ནི་ཆུ་ལོག་ལེ་རྩི་པ་ཡིན་ཟེར་མི་འདྲ་རྫོགས་ལེན་སོང་མི་དྲན་ནོ། ཁྱོད་སུར་དགའ་ནི་དེ་ཚོ་ཁྱོད་ཟེར་རེད་ཨེ་རེད། རེད་ང་གཉིས་སྐྲ་ད་རྒྱ་རིགས་ཤིག་ལ་མ་ཅི་ཅི་ཤེས་ལ། ད་ཁྱེད་ད་རྫོགས་མི་འདུག་ང་ཁྱེད་གཉིས་ཀྱི་མནའ་མ་བཞག་བཞག་ཁྱེད་རེད་ས་ད། འདུག་འདུག་གྲ་འགྲིག་ས་ད་ཁྱེད་གཉིས། ག་ག་ག་དེ་ནོ་ཁ་སོས་མི་དགོས་རྐང་གྲོང་དགོས་གོ། ཡང་ངོམ་ཚོ་ལྷ་ཐུག་ས་ད་ཡ། ད་མནའ་མ་གཉིས་ཙ་ཁྲི་ཐོག་ཁྲི་ཐོག་རེད་འདུག་དེ་ཁྱོད་ཁྱེད་ཚོ་ནུས་པ་གི་ཐོག་མ་རྫོགས་ལ་ང་། དེ་མི་ཁ་ད་རི་ཁ་ཚོ་ན་ང་འོ་འདྲ་མ་རེད། དེ་ནས་ཡ་ལི་ཀྲོང་ཧྲན་ཧོ་ཡ་ལི་ཀྲོང་ཁྱེད་རེད་ཁྱོད་ཁ་སོས་ཟེར་གྱི་མི་ཚེ། ཨ་ཡ་ད་ཧྲན་ཧོ་ལ་ཡ་ལི་གནས་ཚོ་ལ་མ་ཁྱེད་རེད་ཟེར་ན་ང་ཚོང་པ་ཞིག་རེད་ལ་ཨེ་མ་རེད། ཟེར་ཤི་མ་དེ་འོང་། ཚོང་པ་ཅིག་ཟེར་ཤི་མ་དུ་ཟེར་ཤི་མ་དུ་ད་ཁྱེད་གཉིས་ཁྱེད་ཚོ་གི་རུ་ད་ཚ་བོ་གྲོགས་ལ་དཀའ་ངལ་རྩ་བ་ཉིད་ནས་དྲིས་མི་ཡོང་། ཟ་རྒྱུ་དང་གོན་རྒྱུ་མ་ཟ་མི་གཞན་པའི་ཐམས་ཅད་ཁྱེད་ཚོ་གི་དང་གཏོང་རྒྱུ་ཚེ་རིང་གི་ཟ་རྒྱུར་དཀའ་ངལ་མི་སྤྲད་ཟེར་གྱོན་རྒྱུར་དཀའ་ངལ་མི་སྤྲད་ཟེར་དེ་བ་ཡིན་འདུག་ཏོ་རེད་ཚེ་རིང་ཁྱོད་འདྲ་རུ་སོང་ཡིན། ཁྱེད་རེད་ཟེར་ད། ཁྱེད་གཉིས་གྲོས་ཤིག་ 现在的这个八点钟晚上走一下，兄弟姐妹们，这里落啊，感谢。 ཁྱེད་གཉིས་དེ་ནི་ད་ལྟ་ཤ་མོ་ཡག་མོ་བཟོ་དགོས་ལེ་རེད་ཕར་ཚུར་ལ། མི་ཉི་དོན་ནི་ཤ་མོ་ཡག་མོ་རེད་དེ་ལ། ཁྱེད་གཉིས་ཤ་མོ་ཡག་མོ་ནི་དོན་ནི་ནི། ཡ་ཡིན། ཁྱེད་གཉིས་དེ་སྔ་དེ་ཡིན་གྱི་ཚེ་ག་ནི་གྲུབ་ཡིན་མ་མྱོང་པ། 感谢兄弟姐妹们， ཡ་ད་ཅི་ཅི་གྲུབ་ཡོད་ནི་མ་མྱོང་ཚེ་རིང་གི་མི་ཉི་དེ་ནི་ཐད་ཀ་ནས་གྲུབ་ཡོད་ནི་ཟེར་གྱི་མྱ། ཡ་ཡ། རྩེད་མོ་རྫོགས་ལ་ད། དེའི་རྩེད་མོ་རྫོགས་ལ་དེ་ཁྱེད་གཉིས་ད་ད་ནི་ཁྱེད་ཚོ་གུ་རུ་ཕི་ཁེ་འདྲ་ག་རྒྱག་དགོས་ན་ཕི་ཁེ་འདྲ་ག་རྒྱག་བ་གོ་འདྲ་ག་རྒྱག་དགོས་ན་བ་གོ་འདྲ་རྒྱབ་སོང་ཨ་རེད། ཡ་ད་ངས་སུ་ཕི་ཁེ་གྱི་རྒྱལ་སུ་འཕངས་དེ་ན་ཁྱོད་ལ་ཀུ་སུ་རེད་ས་ཁྲོ་ལི་རི་ཤེས་བ་ཉིན་ཟེར་ནོ། རྫོགས་ལ་ནི་ང་ཨ་ནི་རྩེད་འགྲོ་གི་དེ། ཁྱེད་འགྲོ་གི་དེ་ཟེར། ང་ཨ་ནི་རྩེད་འགྲོ་འདུག་གོ། ད་ཁྱོད་འགྲོ་གི་ཚ་དེ་ངེད་གཉིས་ཕི་ཁེ་རྒྱལ་རི་ཤེས་ན། ཁྱེད་རྒྱལ་རི་ཤེས་ཡོང་ཙམ། དེ་ནི་རྒྱལ་རི་ཤེས། འགྲོ་འགྲོ་ད་ནི་ངེད་གཉིས་ཅི་ཟེར་རྒྱུ། ང་ཕ་ཁྲོ་བ་ཤོག་ཤོག་ཁྱེད་གཉིས་སུ་ཁེ་དེ་ན་ཁེ་ཡ་དེ་གི་ཨན་ཅི་ཅི་ཕ་བདག་པོ་རྒྱབ་ཅི་ཅི། ད་དེ་ག་ན་ག་ན་ག་ན། ག་ན། ཚོང་བ་བདེན་རྫ་རྒྱ་རྒྱ་རུ་རྒྱུ་འདུག་བདེན་རྫ་རྒྱ་རུ་མོ་བདེན་རྫ་རྒྱ། བདེན་རྫ་རུ་རྒྱ་རེད། བཀའ་དྲིན་ཆེ། ཤོང་དུ་ཅེ་མ་མ་མོ་མགོ་ཅི་ལྡན་གི་ཕྱི་རྒྱལ་ལྟ་ནི་ན་ཐད་གཏོང་ཕྱི་རྒྱལ་ལྟ་དུ་ཐད་གཏོང་ནང་ནི་ག་འུ་ཡོང་ཚོ་ལ་དོ་ཁུར་རྒྱ་ཉི་མ་རྒྱར་ཤི་ན་དེ་འགྲོ་སོང་ཆི་མ་རེད། དེ་ཚང་མ་གི་ཤུགས་རྒྱག་བཀའ་དྲིན་ཆེ། སྙིང་གོ་གི་ཆི་ཡེ་ཡ་ནང་གི་ཚང་མ་དེ་ནང་ཡ་ཙེ། ནང་ཡ་ཙེ་ཧུ་དུ་སྙིང་གོ་100ཐམ་པ་རེད་ནི་སི་ཅི་ཤིར་ཏི་དུ་མི་ཙེ། ང་སྙིང་གོ་100ཅིག་དུ་སེམས་དགའ་བདེ་ཆེ། 欢迎欢迎欢迎。感谢啊，感谢新来的朋友们，ཚང་མ་གི་ཤུགས་ཀྱི་རྒྱབ་དེ་འདྲ་རེ་རེ་ཡ་རྒྱབ་ཀྱི། 感谢大家。ད་ཁྱོད་རང་འོ་གང་འགྲོ་ཟེར་ཞིག་ད། ང་ད་རེས་ད་རོགས་པ་ཐམས་ཅད་མཉམ་ལ་ནི་སྤྲོ་པོ་རེ་གཏོང་ག་ཤེད་འགྲོ་དགོས་རེད་རྫོགས་གྲ་ད་ལྟ་ཁ་པར་རྒྱག་དགོས་ད་ད་ཡིན་ཅི། འོང་རོགས་ལ་རྩེད་འགྲོ་འདང་ན་ཁྱེད་ཚོ་གི་ད་སྤྲོ་པོ་ཐམས་ཅད་ཀྱི་རོགས་ལ་འགྲོ་འདང་སྐྱིད་པོ་འདྲ་གཏོང་འགྲོ་དགོས་རེད་མི་ཚེ་གི་ད། དུས་ཚོད་ནག་མོ་རེ་བཞག་སྐྱིད་པོ་སྤྲང་མོ་རེ་གི་འདུག་དྲན་གི་ཨ་རི་མི་རེ་ཧ་གོ་མ་རེད་བ། ཡ་རེད་དེ་དེ། དེ་ད་རེས་ཤེས་ད་རེས་བཤད་ལ་སང་ཉིན་ཤེས་ན་སང་ཉིན་བཤད་ལ་མི་ཚེ་ག་ཤེད་ད་ལྟ་སྐྱིད་པོ་གཏོང་ནི་གི་དུས་ཚོད་མིན་ཟེར། སྐྱིད་པོ་གཏོང་ནི་གི་དུས་ཚོད་དེ་ཀོ་རིག་ཚོ་རེད་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟ་འཆད་རྒྱུ་མེ་ཏོག་འཐུ་རྒྱུ་མེ་ཏོག་ལྷ་ལ་མཆོད་རྒྱུ་བས་ན་འགྲོ་ལེ་རེད། གང་ལྟར་ཀྱང་གཡུང་ཚོགས་འདི་ཚེ་རེ་ཞོ་ཧོ་ནི་རྒྱ་མ་ང་ག་ར་མནའ་མ་འདི་ཉག་གི་ཁྲི་རྒྱུ་ལེ་རེད། དེ་ན་ཁྱེད་གཉིས་ཀྱི་ཕ་ཡ་ཕན་ཚུན་ལ་ཁ་ཡ་ཁ་ཡོང་དུ་ཆུ་ཚོད་གུ་རུ་ཁ་ཡོང་དུ་ཁོ་ལུག་ད་འདྲ་བཟོ་རོགས་གྱིས། ཁ་ཡོང་པ་དང་ཁོ་ལྷོ་པོ། ཡ་ཡ། ཨོ་དོག་པོ། ས་གོ་རེད། ཁོ་ཨ་དཔེ་ཆ་རེ་ཡང་དོག་པོ། དཔེ་ཆ་རེ་ཡང་དོག་པོ་ཚེ་ཚེ་རེ་གི་རང་ཉིན་སོང་ན་གཡུང་ཚོགས་རང་ཉིན་གྱི་བའི་ཆེ་ཉིན་དཔེ་ཆ་རེ་ཡང་འཛུགས་ཤོག་ད་ཞིག་རྒྱབ་གི་ད་ལེ་ཡ། ཧ་མི་ཨོ་ཁེ། ཧེ་རུ། 刚我喜欢。 བཀའ་དྲིན་ཆེ་ཨ། 欢迎欢迎新来的兄弟姐妹们， ཚང་མ་གི་关注一下，加入，也是给关注别人，就是你今天大家想关注做一下，关注，关注。 དེ་འདྲ་བཟོས་ཀྱང་ཆེ་རེད་ས་ད། 感谢大家。 དེ་འདྲ་བཟོས་ཀྱང་ནི་ཆེ་འགྲོ་རེད་ས་ད། ངས་ལྷག་ཟེར་ཞིག་མ་དེ་ད་ཡོང་ཚ་ཟེར་དུས། 关注啊，谢谢谢谢， ཚེ་རིང་ཡོང་ཚ་ད་ཉི་མ་གྲོང་གྲོ་སི་དང་འདུག་ལ། ཡ། ང་ཚོ་ཉི་མ་གྲོང་གྲོ་དུ་太阳好大，紫外线很强རེད། 我这边也太阳大呀。 ཡོངས་ཚོ་ཚོ་ས་ཞིག་པོ་གྲོང་ཡོད་མང་པོ་འགྲོ་ནོ། ཡོངས་ཚོ་ཚོ་སྤང་ཁྲིད་འདྲ་རེ་གཏོང་ཙེ་ད་ད། མི་འདི། 我欢迎你们，欢迎你们到我老家来玩。 ད་འགྲོ་འགྲོ་གོ་ལ་རེད་དེ་ད། ང་ད་ཕར་འགྲོ་དུས་ཆུ་འགྲོ་གི་ད། མོ་གི་ཕ་ཡུལ་ལ་དཔའ་ཐང་ལ་འགྲོ། ཚུར་འགྲོ་དུས་དོན་དུ་ཁྱེད་ར་ཞའོ་ས་ལ་འགྲོ། རེད་མ་ལ། ད་ཁྱོད་སྡུག་གྲོང་སྤྲོད་ས་རེད། ཕ་རྒྱུ་ཚུ་རྒྱུ་ད་ད་ཡི་གང་ཡོད་ས་རེད། རེད། རེད་ན་ཚ་རེད། རེད་ཨ། ད་ང་ཚོ་ཨ་ཡོ་གང་གང་གྲོང་བཟོ་དུ་གོ། ཚང་མ་དེ་འདྲ་ཚོ་ཡི་ཤ་སྦྱར། ཨ་ཡོ་ཕར་འགྲོ་གི་ཚུར་འགྲོ་གི་མི་ཤེས་རེད། རེད། ཨ་ཡོ་པ་བའི་རྒྱལ་ཁབ་བཙལ་དང་ཟེར། བུད་མེད་རྒྱལ་ཁབ་ཆུ་བཙན་པོ་ཡོད་རེད་ཡ། བདེན་པ་སེམས་ཅན་ལ། དཔལ་འབྱོར་ཚོ་ཡི་ཤ་སྦྱར་མ་ང་ང་ན་དོག་གི་མི་ནང་མེད་ཚང་དོག་ཁྱེད་གཉིས་ཆུ་དོག་གི་རོགས། ཁྱེད་གཉིས་ས་གཉིས་ནག་མོ་གཉིས་ཁ་ཡ་ཆོག་མ་དྲིས་མ་འདོག་མི་ཚེ་ང་ནག་མོ་ཡང་ཐོག་ནས་ཅོ་སེམས་མ་ནི་ང་འདི་འདྲ་རེད། ནག་མ་བཞག་དྲིན་འདུག་ཨ་ཡོ་དེ་འདྲ་ཡིན་ན་མོ་ཆེ་རེད་པ། མོ་དཔེ་ཅི་མོ་ལ་ལ་བ་ཅན་དགའ་ནི་ཅི་ཞིག་རྐང་བ་ཡི་གོ་ཡི་ཚོ་གི་ཇ་ཉོ་ཞིག་ནི་མི་ཚོ་ཚ་ཉོ་ཟེར། མི་ཚོ་ཚ་ཉོ་ཟེར། ཡི་ཚོ་གི་ཇ་ཉོ་ཞིག་ཟེར། ཨ་ཡོ་ན་ཨ་ཡོ་རྐང་གྲོང་བཟོ་རུ་གོ། དེ་དག་པ་སྒོར་མོ་བཀོད་ཡོད་ཅན་གོར་གི་ཉུང་རེད་ལ། ད་ཁ་དེ་ནི་ཁ་དེ་ཉི་མ་ཉང་གི་ཁ་ལ་ཁ་ལ། ཨ་ལ་མོ། 现在好，现在好了。 མོ་གང་འགྲོ་ལེན་ཤོག་རོ། 我们两个好像没有卡了。 ད་ང་这边信号不好，我在山卡里面啥个。啊，等你确定在县城，你这个在那个什么义乌市都有了。我现在在山卡卡里没信号。点点赞，家人们，点赞对对对，点。 我那边的话，它特别热。 所有人点赞做一下好不好？ 我主播点一下赞，感谢大家。ཚང་མ་ཐད་གཏོང་ཞིག་རྒྱབ་མ་བཏང་ནང་ལྷུ་点赞་རེ་རེ་རྒྱབ་ཀྱ། ཕོ་ཤེས་ཤེས་རེ་རེ་རྒྱབ་ཁྱེར་གོ། 谢谢送的 ཕྱི་རྒྱལ་གཏོང་ལྟ། 谢谢你送的小心心，谢谢谢谢。 ཨོ་ཡང་ཚོ་ངས་འུ་ཤི་རྣམས་ཁ་ཏེ་བཤད་ཡོད་དེ། དེ་རིང་དྲི་ག་ཡང་ཡང་མི་འཇུ་ཚ་ཤ་བའི་སི་ཁྲོ། མི་འཇུ་ཏེ་སི་ཁྲོ། ཨོ་ཁ་ར། ཚེ་རིང་། ཡོ་ཡོ་དེ་ནི་དེ་ངོ་རེ་བྱེད་ལ་ཡོད་འདོད་ཁ་བ་ཐེ་ང་ར་ནི་ཁ་ཚང་ཡོད་ལ་ཅ་ལ་ཡོད་ལན་སི་ཡོ་ཡི་ཚ་སང་ཉིན་མི་ལང་ཅི་ཚ་བ་བཙོང་རྒྱུ། དེ་འདྲ་ཡོད་དེ་དེ་རིང་ཕི་ཀེ་རྒྱག་རྒྱུ་རེད་མ་ཐེ་དེ་ཐོང་སྒོ་བྱེད་རྒྱུ་རེད་མ་ཐེ་དེ་འདྲ་རེད་ཚེ་རིང་ཅག་དེ་ལྟ་སང་ཉིན་མི་ལང་ནི་རྒན་པ་ལོ་མི་ལང་ནི་དེ་ནི་ཚུར་ཧྲང་ཤང་ས་ནི་ཅ་ལག་འདྲ་མི་འདྲ་ཡོད། དེ་ནི་ང་ནི་གི་ཁ་ཚི་ཁ་ཉིན་གོས་ཟས་བཙོང་མེད་པོ་དེ་ཤ་ཁ་འགའ་རེ་ལུས་དེ་དེ་ཚང་མ་ངས་ཁྲུ་ལི་ཡི་པ་བཙོང་བཞིན་མང་པོ་ཆི་མ། དེ་འོང་ལས་ཀ་གསར་པ་ཞིག་འགོ་བཙུགས་ལས་ཤེས་དེ་དེ་ཚང་མ་ཀན་ཀན་ཅིན་ཅིན་གྱི་མ་གཞི་ནས་བཀང་འོང་རེད། དེ་ནས་སང་ཉིན་སོ་མ་དགོས་མི་ཡོད་ན་ཡོང་ཚོ་གི་མཚོ་ལ་མ་ལ་ཅ་ལག་བཙོང་གི་ཁུ་ཡོད་ཁ་དྲོ། དེ་ནས་ཡོང་ཚོ་ས་ཉོ་ན་བཀའ་དྲིན་ཆེ་ཚེ་རིང་། དེ་ནས་ཅི་ཤེས་ཨ་ནི་ཅི་རེད་ད་འཇོ། ཨོ་ཡ་དེ་ནས་ཁྱེད་གཉིས་ད་ཨ་ཙི་དེ་འདྲ་ཙེ་ཅི་སོང་ང་ད་དེ་ཙེ་ནི་ཙེ་འགྲོ་འགྲོ་ཆི་རེད་མི་འདུག་གོ་དེ་ཨོ་ཧོ། ཨོ་ཡ། དེ་ཚེ་རེད་ལོ་བརྒྱ་ཨོ་ཧོ་ཁྱེད་གཉིས། ཚེ་རེད། ཁྱེད་གཉིས་ལུས་ལ་ན་ཚ་མེད་པ། སངས་རྒྱས་སྨན་ལ་བཀྲ་ཤིས་ཤོག་སེམས་ལ་སྡུག་བསྔལ་མེད་པ། འཛམ་བུ་བཀྲ་ཤིས་ཤོག་ཨོ། དེ་ནི་ཁྱེད་གཉིས་ལ་ཅི་བཟོ་དགོས་ད་ད། མ་འོངས་པ་ལ་མི་ཡག་པོ་མ་ཞིག་ཐུག་ལི་ཀ་ང་ལྷ་རོགས་ཁྱོད་རོགས་ཀྱི་རེ་བ་དང་སྨོན་འདུན་འོ་ཡ་དེ་འདྲ་བྱས་ཡོད་ཨ། ཨོ་ཡ་ཨོ་ཡ་སེམས་ཁུར་དགོས་མ་སེམས་ཁུར་དགོས་མ་ཡོ་ཡོ། ཁྱེད་རང་སེམས་ཁུར་དགོས་མ་དེ་ངས་ ཉིན་འགྲོ་ས་དགོས་ལ་ཡ། ཡ་དེ་ཚེ་རིང་། ཡ་ཚེ་རིང་། ཚེ་རིང་ཚེ་རིང་། བསམ་པ་བསམ་པ་ལོས་ཉན་ཞུ་ལོས་ཉན་ཞུ། ད་ཡོང་ཚོ་ངས་ཤི་སྐད་རྒྱག་གི་མ་ལ་ཨ་རོ་ཨ་རོ། ཡ་ཡོང་ཚོ་ལ་ཞི་ལི་ཆེ་མ་རི་ཀ་བྱམས་པ་ཧ་ལོ་ལོ་རྒྱ་སོ་ཞིག་ང་ལ་ཞི་ལི་ཁྱེད་མང་གི་དེ་ཤ་པོ་ཤེས་རེད་ད། ང་ཨོ། 晚上没有直播吗？ 没有。 哦，也也。 直播是有人。 那也是很好的，白天直播的呢，晚上直播嘛是那样的，俺在这念的，那不那把钱嘛这是。 妈。 他一天到晚这样直播做。